བོད་མི་བཙན་བྱོལ་དུ་གྱར་དགོས་བྱུང་བའི་1959དང་60དུས་སྐབས་སུ་བོད་པའི་སྤྱི་ཚོགས་ཁྲོད་དབྱིན་སྐད་ཀྱི་ཤེས་བྱ་དང་དབྱིན་སྐད་རྒྱབ་ཡག་གཉིས་གལ་ཆེར་བརྩིས་པ་དང་། སྐབས་དེའི་གནས་སྟངས་ལ་དབྱིན་སྐད་ཤེས་མཁན་ཚོས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་གནང་ཐུབ་པ་བྱུང་ཡོད། རིམ་བཞིན་བོད་པའི་སློབ་ཕྲུག་ཚོའི་ཆེད་ཟུར་འཛུགས་གཏན་ཉིན་སློབ་གྲྭ་ཁག་གི་ནང་སློབ་ཁྲིད་སྐད་ཡིག་གཙོ་བོ་དེ་དབྱིན་སྐད་ཡིན་པ་དང་། ཡང་བོད་ཕྲུག་ཁག་ཅིག་རྒྱ་གར་ནང་གི་དབྱིན་ཇིའི་སློབ་གྲྭར་བསྐྱོད་རྒྱུའི་གོ་སྐབས་བྱུང་བར་བརྟེན། བཙན་བྱོལ་ནང་གི་བོད་ཕྲུག་ཚོར་གཞི་རིམ་སློབ་གྲྭ་ཐོན་ཚར་བའི་རྗེས་རྒྱ་གར་དང་ཕྱིའི་རྒྱལ་ཁབ་ཀྱི་ནང་མཐོ་སློབ་འགྲིམ་རྒྱུར་དཀའ་ངལ་དེ་ཙམ་བྱུང་མེད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་དབྱིན་སྐད་དང་དབྱིན་ཡིག་ནང་ཕུལ་བྱུང་སྙན་རྩོམ་དང་འབོལ་རྩོམ་བྲིས་གནང་མཁན། ད་ལྟའི་སྐབས་འདིར་ཨ་མི་རི་ཀའི་མངའ་སྡེ་པེན་སིལ་ཝེ་ནི་ཡའི་ཝི་ལ་ནོ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དབྱིན་ཡིག་གི་རྩོམ་རིག་དང་དངོས་བྱུང་སྒྲུང་གཏམ་གྱི་སློབ་དཔོན་གཞོན་པ་བོད་པའི་བུད་མེད་འབུམ་རམས་པ་སྡོམ་པ་ཚེ་རིང་དབང་མོ་ལགས་ཀྱི་སྐོར་ཞུ་གི་ཡིན། Mother tells me to eat well. Mother who knows best asks, "How are you?" ཚེ་རིང་དབང་མོ་ལགས་ཀྱིས་My Rice Tastes Like the Lake དང་In the Absent Every Day། དེ་བཞིན་Rules of the House བཅས་ད་བར་དབྱིན་ཡིག་གི་ཐོག་སྙན་རྩོམ་ཕྱོགས་བསྒྲིགས་ཀྱི་དེབ་གསུམ་འགྲེམས་སྤེལ་གནང་ཡོད་པའི་ནང་ནས་My Rice Tastes Like the Lake ཞེས་པ་དེ་2012ལོའི་བྱང་ཁ་ལི་ཧྥོར་ནི་ཡའི་རང་དབང་དཔེ་དེབ་གཟེངས་རྟགས་ཀྱི་མཐའ་མའི་འགྲན་བསྡུར་ནང་ཚུད་ཡོད་པ་རེད། སྡོམ་པ་ལགས་ཀྱིས་ཕ་ཡུལ་བོད་ལ་ཡོང་བ་ཞེས་ཁོང་བོད་ལ་ཁོང་གི་ཨ་མ་ལགས་ཀྱི་ཕ་ཡུལ་དུ་ཕེབས་པའི་མྱོང་ཚོར་གྱི་དངོས་བྱུང་ལོ་རྒྱུས་ཀྱི་དཔེ་དེབ་ཞིག་བྲིས་རྩོམ་གནང་ཡོད་པ་དེ་2014ལོར་རྒྱ་གར་གྱི་པེན་གུན་དཔེ་སྐྲུན་ཁང་དང་2016ལོར་ཨ་རིའི་ཤམ་བྷ་ལ་དཔེ་སྐྲུན་ཁང་གཉིས་ནས་པར་སྐྲུན་འགྲེམས་སྤེལ་གནང་འདུག། དེབ་དེ་ལ་ནང་དོན་གསུམ་ཡོད་རེད། དེ་ནང་དོན་གཅིག་དེ་ད་ལྟ་ངའི་ཨ་མ་གི་ལོ་རྒྱུས་ནང་བཞིན་རེད། བོད་ནས་ཚུར་ཐོན་བསྡད་པ་དང་བཙན་བྱོལ་བསྡད་པ་ལས་ད་དེ་ཚོ་གཅིག་རེད། ནང་དོན་གཉིས་པ་དེ་ཨ་མ་དང་ང་གཉིས་གཉིས་རྒྱ་གར་ལ་ཅིག་ག་རེ་རེད། འཚོ་བ་དེ་སྐོར་རེད། ད་ང་ཡིན་ན་ཆུང་ཆུང་སྐབས་དུས་ནས་ཨ་མ་ག་དུས་ནས་ཁོ་རང་གི་ད་ལྟ་འབྲོག་པ་ས་གནས་སྐོར་མང་པོ་ཞེ་པོ་ཅིག་བཤད་རེད། ད་སྡོམ་པ་ཨ་ནི་ས་གནས་ཀྱི་རི་དང་ས་གནས་ཀྱི་ཆུ་དང་ས་གནས་ཀྱི་དགོན་པ་དང་དེ་ཚོ་ཚང་མ་མིང་དེ་ཚོ་བློ་ལ་ཟིན་བཅུག་རེད། མི་མང་དེ་ཚོ་གི་ད་ཅིག་འགྲོ་སྟངས་དེ་ཚོ་ཚང་མ་སྒྲུང་མང་པོ་བཤད་རེད་བ། དེ་ཙང་ང་རང་ཅིག་ས་གནས་གཉིས་ལ་ཅིག་ཚོར་བ་ནང་བཞིན་གྱི་སྣང་བ་ཤར་སོང་རེད་བ། ཨ་ནི་དེ་ནང་དོན་གཅིག་རེད། ནང་དོན་གསུམ་པ་དེ་ང་རང་ཅིག་ཕར་བོད་ལ་འགྲོ་ནས་ད་ཨ་མ་གི་ཕ་ཡུལ་ལ་ཕར་འགྲོ་ནས་དེ་གི་ཅིག་ག་ནང་རེད། ཨེགས་པི་རི་ཡན་སི་དང་སྒྲུང་དེ་སྐོར་རེད། ཚེ་རིང་དབང་མོ་ལགས་ཀྱི་བརྩམས་ཆོས་དེ་ཚོ་ཨ་རི་དང་རྒྱལ་སྤྱིའི་རྩོམ་ཡིག་དུས་དེབ་Atlantic Review དང་Boston Review། Mid American Review དང་Zyzzyva སོགས་ཀྱི་སྟེང་ཐོན་ཡོད་པ་མ་ཟད། བཙན་བྱོལ་ནང་གི་དབྱིན་ཡིག་དྲ་རྒྱ་དང་དུས་དེབ་གང་སར་བཀོད་སྤེལ་བྱུང་སྟེ། ཁོང་གིས་རྩོམ་སྒྲིག་གནང་བའི་སྙན་ངག་རྣམས་སྒྱུ་རྩལ་གྱི་ཚད་མཐོ་པོར་སླེབས་པར་ངོས་འཛིན་ཐོབ་ཡོད་པ་རེད། དབྱིན་ཡིག་ནང་བྲིས་རྩོམ་གནང་རྒྱུའི་དོ་སྣང་དང་དབྱིངས་སླེབས་སྟངས་སྐོར་ཚེ་རིང་དབང་མོ་ལགས་ཀྱིས་གསུངས་ན། གལ་ཆེ་ཤོས་དེ་དེབ་ཀློག་པ་གི་ཡིན་ས་རེད། ང་ཆུང་དུས་ནས་དེབ་མང་པོ་ཞེ་པོ་ཅིག་ཀློག་གི་ཡོད། ཨ་མ་ལས་ཀ་འགྲོ་གི་རེད། ང་ནང་གཅིག་པོ་ལྷག་བསྡད་ཡོད་རེད་པ། དེ་ཙང་ད་ང་རང་གི་དེ་གོམས་གཤིས་དེ་དེབ་ཀློག་ཡ་དང་ཡི་གེ་ལ་དོ་སྣང་བྱེད་ཡ་དེ་གི་གོམས་གཤིས་ཆེན་པོ་ཆགས་སོང་། ཨ་ནི་དབྱིངས་ཡང་ད་ག་རང་ཆགས་སོང་། ཨ་ནི་དེ་ཅིག་ག་ལབ་དགོས་རེད། རྩོམ་རིག་པ་དང་སྙན་ངག་པ་ཁོང་ཚོ་ཁོ་རང་ཚོ་གི་ཚིག་དེ་ཚོ་ཡག་པོ་དོ་སྣང་སྟེར་བ་དང་། དེ་གི་དེ་ནི་ཤུགས་རྐྱེན་དེ་ང་རང་དཔེ་ཕན་ཐོགས་སོང་བསམ་གྱི་འདུག། ཨ་ནི་དེ་ནས་ཅིག་དོ་སྣང་ཡག་པོ་ཆགས་པ་བྱས། སློབ་སྦྱོང་ཡག་པོ་བྱས་ནས་དབྱིན་ཇི་དེ་ཡར་ཡར་འགྲོ་སོང་། ད་ལྟའི་ཆར་ཚེ་རིང་དབང་མོ་ལགས་ཀྱིས་ཨ་མི་རི་ཀའི་པེན་སིལ་ཝེ་ནི་ཡ་མངའ་སྡེའི་ནང་གི་ཝི་ལ་ནོ་ཝ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དབྱིན་ཡིག་ནང་གསེས་སློབ་ཚན་རྩོམ་རིག་དང་དངོས་བྱུང་སྒྲུང་གཏམ་གྱི་ཐོག་སློབ་ཁྲིད་གནང་གི་འདུག། ད་ལྟ་ང་ཝི་ལ་ནོ་ཝ་ཡུ་ནི་ཝར་སི་ཊི་ལ་དབྱིན་ཇི་གི་ཌི་པཱར་ཊི་མེན་ཊི་ལ་ཡོད། English department ལ། དེ་ནང་ལ་ང་ད་ངའི་གི་དེ་ག་རེ་བསླབ་ཀྱི་ཡོད་ཟེར་ན། Creative Writing བསླབ་ཀྱི་ཡོད། རྩོམ་བྲིས་ཡ་དང་non fiction བྲིས་ཡ། ཨ་ནི་ཀློག་དུས་ག་འདྲ་ཀློག་དགོས་རེད། རྩོམ་རིག་གི་ལོ་རྒྱུས་དང་བྲིས་སྟངས་བསླབ་ཀྱི་ཡོད། ཨ་ནི་དེའི་སྒང་ལ་ཨ་ནི་postcolonial literature དང་diaspora དང་exile སྐོར་ལ་བསླབ་ཀྱི་ཡོད། སྡོམ་པ་ལགས་ཆུང་དུས་འཚར་ལོངས་རྒྱ་གར་རྡ་རམ་ས་ལ་ནང་ཡོད་པ་དང་། དེ་ནས་མ་སུ་རི་ནང་གི་དབྱིན་ཇིའི་སློབ་གྲྭ་ཝེམ་པ་ཨེ་ལེན་འགྲིམས་གནང་སྐབས་སློབ་གྲྭའི་རྒན་བདག་གནང་འདུག། གཞི་རིམ་སློབ་གྲྭ་ཐོན་མཚམས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་གི་བུ་མོའི་མཐོ་སློབ་རྩེ་ཕུད་གྲས་ལེ་ཌི་ཤྲི་རམ་ནང་དབྱིན་ཡིག་གཙོ་བོར་འཛིན་པའི་སློབ་ཚན་ནང་གཙུག་ལག་རིག་གནས་རབ་འབྱམས་པ་ཐོན་གནང་བའི་རྗེས་སུ། ཨ་རིའི་སན་ཧྥ་རན་སིས་ཀོ་ནང་སློབ་སྦྱོང་མུ་མཐུད་གནང་སྟེ། ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ནས་དབྱིན་ཡིག་རིག་གནས་ནང་འབུམ་རམས་པའི་ལག་ཁྱེར་བཞེས་གནང་འདུག། ཁོང་གིས་འདས་པའི་དུས་ཡུན་གྱི་ནང་སློབ་སྦྱོང་གནང་བའི་བར་མཚམས་ལོ་10་ཙམ་གྱི་རིང་གཞུང་འབྲེལ་མ་ཡིན་པའི་ཚོགས་པ་American Himalayan ཐེབས་རྩས་རྒྱ་གར་དང་བལ་ཡུལ་བོད་བཅས་ཀྱི་ནང་ལས་འཆར་ཐོག་ཞབས་ཞུ་གནང་འདུག་ལ། ཁོང་གིས་བཙན་བྱོལ་བོད་པའི་སློབ་གྲྭ་ཁག་དང་བོད་པའི་རྩོམ་པ་པོའི་འདུ་ཚོགས་ཀྱི་ཐོག་དབྱིན་ཡིག་ཐོག་གི་སྙན་ངག་གྱེར་འདོན་ཐེངས་མང་གནང་ཡོད་པ་རེད། ཐེངས་འདིའི་ལེ་ཚན་རྩོམ་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་རེད། རྣམ་པ་ཚོས་བུད་མེད་ཀྱི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།